གང་ལྟར་ད་སོ་སོས་བདམས་པའི་སྤྱི་འཐུས་འདི་ལ་ཡ་དོགས་པ་སྤུ་ཙམ་མེད་པ་ཅིག་དགོས་རེད། ཡིད་ཆེས་100%ཡོད་བསྡད་པ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་དེ་ག་རེ་ཆགས་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་སྐབས་སུ་བབས་པའི་གི་བཙན་བྱོལ་གྱི་གནས་སྟངས་རེད། བོད་ནང་ལ་རྒྱ་མིའི་སྲིད་བྱུས་ཀྱི་གནས་སྟངས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་ང་རང་ཚོ་མི་མང་ལ་ཡ་ཐད་ཀར་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཡ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ཅིག་ང་ཚོས་ལག་ལེན་འཁེལ་མ་ཐུབ་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ཞེ་པོ་ཅིག་འཁྲུག་བསྡད་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་རྩ་ཆེན་པོ་ཞེ་པོ་ཅིག་འདི་མ་འོངས་པ་ལ་ག་འདྲས་རེ་ཆགས་ཡོང་བསམ་པའི་གི་དངངས་སྐྲག་ཡོད་པའི་སྐབས་ལ་ཡ། ཨ་ནི་ང་ལྟ་བུ་ཅིག་ཡིན་ན། ཨ་ནི་སོ་སོས་དང་དུ་བླངས་བྱས་དེ་འདྲའི་གི་ཛ་དྲག་གི་དུས་ཚོད་ཅིག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་གྱིས་ཤེས་ཡོན་གྱི་གནས་ཚད་རག་ཡོད་རེད། ཆབ་སྲིད་ཀྱི་ཉམས་མྱོང་རག་ཡོད་རེད། མང་ཚོགས་ནང་ལོགས་ལ་རེ་བ་བྱེད་མཁན་ཡོད་རེད། སོ་སོ་ཡིན་ནའི་དེ་འདྲའི་དཀའ་ངལ་རྒྱག་གི་ཡིན་བསམ་བསམ་གྱི་ཨ་ནི་འདོད་པ་དང་ཨ་ནི་ཀུན་སློང་དེ་ཡོད་དུས་ཙམ་པ་ད་རིང་ངས་ཅིག་དང་དུ་མ་བླངས་ན་ཨ་ནི་ལས་རྒྱུ་འབྲས་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་རེད་བསམ་བྱས་ངས་དང་དུ་བླངས། མང་ཚོགས་ངོས་ནས་རྒྱབ་སྐྱོར་ཞུས་ནས་ཨ་ནི་ད་རིང་གི་གནས་སྟངས་འདི་སོ་སོས་བལྟས་པ་ཡིན་ན་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་ཡོད་བསྡད་པ། མང་ཚོགས་ཀྱི་རྒྱབ་སྐྱོར་གྱི་གནས་བབ་ལ་བལྟས་ཡོང་དུས་ཙམ་པ་ཏན་ཏན་ད་རིང་མང་ཚོགས་ཀྱི་འདོད་པ་གཞིར་བཟུང་གིས་སོ་སོ་རང་ལ་ཡིད་ཆེས་ཡོད་པ་གཞིར་བཟུང་གིས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་གི་རེད་བསམ་བསམ་གྱི་ཡིད་ཆེས་བརྟན་པོ་ཞེ་པོ་ཅིག་ཡོང་གི་འདུག་ཞུ་ཡ་གཅིག་རེད། འདས་པའི་ལོ་50འི་ནང་ལོགས་ལ་ཡ། ང་ཚོས་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་གི་རེད་ཟེར་ན། དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་དེ་ང་ཚོ་ད་ལྟ་ས་ར་བོ་དེ་ཡག་གི་འདུག་ལྟ་དུས་ཙམ་པ། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་མཁན་ཅིག་ཡོད་པ་དང་། འཛིན་སྐྱོང་བཀའ་ཤག་ཟེར་མཁན་ཅིག་ཡོད་བསྡད་པ། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཁྲིམས་བཟོ་ལྷན་ཚོགས་ཡོད་བསྡད་པ་དེ། འཛམ་བུ་གླིང་ག་པར་བལྟས་པ་ཡིན་ན་བརྗིད་ཉམས་སྟངས་འཛིན་གྱི་དབྱིངས་ཞེ་པོ་ཡོད་རེད། ཁོ་འགྲོ་ཐུབ་ཀྱི་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ཡིན་ན་ཡུན་རིང་པོ་ཅིག་བར་དུ་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ཡང་དེ། རེད་བ། གསུམ་དེ་གཅིག་བརྗིད་ཉམས་སྟངས་འཛིན་ཡོད་དུས་ཙམ་པ་གནས་ཐུབ་པ་བྱུང་ཡོད་རེད། ད་ལྟ་ང་ཚོས་བལྟས་ཡོང་དུས་ཙམ་པ། ད་ལྟ་ང་ཚོས་བལྟས་ཡོང་པའི་སྐབས་ལ་དཔེར་ན། ཆེས་མཐོའི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་པའི་རྗེས་ལ་ཡ། ད་ལྟ་འདུག་བལྟས་ན་ཁྲིམས་ཞིབ་པ་བསྐྱར་གསོ་བྱུང་བ་འདྲ་བོ་ཡོད་རེད་དེ། ད་ལྟ་ཁྲིམས་ཞིབ་པ་གི་དབང་ཚད་གཙོ་བོ་དེ་མེད་པ་བཟོས་ཚར་ཡོད་རེད། བྱས་ཙང་མ་འོངས་པ་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལྷག་པར་དུ་ང་ཚོས་སུ་མོ་ཊོ། ཁྲིམས་ཀྱི་ངོས་བཞེས་གསུང་བས་དེ། ད་ཆེས་མཐོའི་ཁྲིམས་ཞིབ་པ་འཛམ་བུ་གླིང་གི་ལོ་རྒྱུས་ག་པར་བལྟས་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་པ་ལས་ལྷག་ཅིག་ཐུན་མོང་མ་ཡིན་པའི་ནུས་པ་ཡོད་བསྡད་མཁན་དེ་ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་གནང་ཡ་དེ་ཡོད་རེད། དེ་ད་ལྟ་ཡོད་མ་རེད། བྱས་ཙང་མ་འོངས་པའི་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནུས་པ་དེ་བསྐྱར་གསོ་བྱས་ཏེ་མེད་དུ་མི་རུང་བ་ཞིག་རེད། བྱས་ཙང་འདི་ལས་སླ་པོ་ཡོད་རེད་ཟེར་ན་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་ཀྱང་རུང་ལས་སླ་པོ་མེད་ཀྱང་རུང་སོ་སོ་རང་ཉིད་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། ཚོགས་འདུའི་གོ་སྐབས་དང་པོ་བྱུང་བ་ནས་བཟུང་སྟེ་འདི་བསྐྱར་གསོ་ཞུ་བའི་འབད་བརྩོན་ཧུར་ཐག་ཞུ་གི་ཡིན་ཞུ་བའི་གཅིག་འདི་རེད། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་ནང་ལ་ས་གནས་འགོ་འཛིན་དང་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་རང་བདེན་ཚོགས་ཆུང་དགོས་དེ་གལ་ཆེན་པོ་མཐོང་གི་འདུག་ས་གནས་འགོ་འཛིན་ཞུ་ཡས་དང་ད་ག་ནང་བཞིན་གྱི་རང་བཙན་ཚོགས་ཆུང་གསུང་ཡས་དང་ད་ག་ནང་བཞིན་གྱི་ས་གནས་གྲོས་ཚོགས་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ད་འདི་ང་ཚོའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཞེ་པོ་གལ་ཆེན་པོ་མེད་དུ་མི་རུང་བ་ཅིག་རེད་དེ། ཡིན་ནའི་རྒྱ་གར་ནང་ལ་འདི་གཞིས་ཆགས་འགའ་ཤས་ནང་ལོགས་ལ་ཡ་དེ་ཚོ་མེད་པ་དེ་འདྲ་ཡོད་རེད། བྱས་ཙང་ངས་དེ་གི་ཞུས་པ་ནང་བཞིན་ང་རང་ཚོ་སྤྱི་མཐུན་ཚོགས་པ་འདི་གས་འདི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡིན་ནའི་རེད། གང་ལྟར་ཆ་རྐྱེན་བསྐྲུན་དགོས་འདུག་ཟེར་ཏེ་ས་གནས་གྲོས་ཚོགས་དང་རང་བཙན་ཚོགས་ཆུང་ཡོང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་འདི་གས་འདི་མ་འོངས་པ་ག་ལེ་ག་ལེ་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས་དགོས་རེད་བ། འདི་ཚོ་དང་ད་ག་ནང་བཞིན་གྲོས་ཚོགས་དང་ད་ག་ནང་བཞིན་འདི་བཀའ་མོལ་གནང་ཡ་རེད། སྤྱི་བཏང་དགོངས་ཚུལ་དཔེ་མ་སྲིད་ཡག་པོ་འདུག་འདི་མ་འོངས་པ་ལ་ཡ་སྤྱི་ཚོགས་ཅིག་ཡག་པོ་གནས་དགོས་ཀྱི་ཡོད་ན། ས་གནས་འགོ་འཛིན་གསུང་ཡས་དང་ས་གནས་གྲོས་ཚོགས་རང་བཙན་ཚོགས་ཆུང་དེ་མེད་དུ་མི་རུང་བ་ཅིག་རེད། དམངས་གཙོའི་སྒྲོམ་གཞི་ཅིག་ད་འདི་ཁྱེད་རང་གསུངས་པ་ནང་བཞིན་གྱི་མ་འོངས་པ་བསམ་བློ་བཞག་ཡས་གཅིག་རེད། རྒྱལ་དར་འདི་ལ་ཡ་གླེང་སློང་ཟེར་དེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཅེས། ལོ་རྒྱུས་ཁོ་རའི་ནང་ལོགས་ལ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་རྒྱལ་དར་གྱི་ཨ་ནི་གཅིག་གི་བཟོ་ལྟ་དང་ཚོན་ཁྲ་དང་ཨ་ནི་གཅིག་གི་རྒྱལ་དར་གྱི་རྒྱབ་ལྗོངས་དང་འགྲེལ་བཤད་དང་བེད་སྤྱོད་བྱེད་སྟངས་དང་གཅིག་གནས་ཚུལ་མང་པོ་གཅིག་གི་ཐོག་ལ་གྲོས་འཆར་དེ་འདྲའི་འཁྱེར་ཡོང་བྱས་བྱས་ད་གླེང་སློང་གནང་གི་ཡོད་རེད་པ། བྱས་ཙང་ད་འདི་ཚོ་དགོས་ངེས་བཞིན་པ་ཅིག་རེད་མ་རེད། རྒྱལ་དར་སྐོར་དེ་ད་སྤྱི་བཏང་གནས་ཚུལ་རྙིང་པ་ཞེ་པོ་རེད། ད་གྲོས་ཚོགས་ནང་ལ་གླེང་སློང་གནང་པ་ཡིན་ནའི་རེད། གྲོས་ཚོགས་ཕྱི་ལ་གླེང་སློང་གནང་པ་ཡིན་ནའི་རེད། སྤྱི་བཏང་བོད་པའི་གནད་དོན་གཅིག་ལ་གླེང་སློང་གནང་ན་ཡག་ག་རེད་མ་གཏོགས་འདི་ལ་དམིགས་བསལ་གྱི་ད་དགོངས་ཚུལ་ཡོང་ཡ་ཡོད་མ་རེད་བ། ཡིན་ན་ཡང་། ང་ཚོའི་གྲོས་ཚོགས་ཀྱི་བག་ཆགས་ཅིག་ཡོད་རེད་བ། ད་ང་རང་ཚོ་ལ་བསམ་བློའི་ནང་ལ་ བག་ཆགས་དེ་དཔེ་སྡུག་ཅག་ཡོད་རེད་ད། ཆེས་མཐོའི་ཁྲིམས་ཞིབ་པ་གསུམ་ཕུད་པ་ནས་བཟུང་བྱས་རེད་བ། ད་ཡ་ནས་ག་རེ་གནང་ནའི་རེད་བ། གཟབ་གཟབ་ཞེ་པོ་བྱེད་དགོས་ཡས། ང་ཁ་སང་དེ་རྒྱལ་དར་སྐོར་དེ་ཡ་ཕ་གའི་གྲོས་ཚོགས་ནང་ལ་གླེང་སློང་བྱེད་པའི་སྐབས་ལ་ཧང་ཞེ་པོ་ཅིག་ག་པར་སངས་སོང་ལབ་ཡིན་ན། གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་རེད་བ། གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་དངོས་གནས་ཐག་གཅོད་འདི་འདྲའི་ཆེན་པོ་ཞིག་གནང་གི་ཡོད་རེད། ཡིན་ནའི། རྒྱལ་དར་གྱི་རི་མོ་དེ་སྤྱི་འཐུས་རྣམ་པ་ཚོས་གྲོས་ཚོགས་ནང་ལོགས་ལ་གཟིགས་པ་ཐེངས་མ་དང་པོ་རེད་འདུག་བ། དངོས་གནས་བྱས་པ་ཡིན་ན་འདི་འདྲས་ཅིག་ཡིན་དུས་ཟླ་བ་དྲུག་བདུན་ལོ་གཅིག་གི་སྔོན་ལ་ཨ་ནི་འཆར་གཞི་འདི་གས་མར་ཆ་ཚང་ཕུལ། པར་འདི་གས་ཕུལ། མཐོ་རིམ་སློབ་གྲྭ་ལ་གླེང་སློང་བྱས། སྤྱི་མཐུན་ཚོགས་པ་ལ་གླེང་སློང་བྱས། སློབ་གྲྭ་ལ་གླེང་སློང་བྱས། གཞིས་ཆགས་གླེང་སློང་བྱས། འདི་གས་གླེང་སློང་བྱས་ནས་ཅིག་འདི་འདྲའི་ཐོག་ནས་ཨ་ནི་གྲོས་ཚོགས་ནང་སླེབས་པ་ཡིན་ན་ཁོ་འགྲོ་སྟངས་སྙིང་རྗེ་མོ་རེད་འབྱོར་བ། ཡ་གི་ལ་སྤྱི་འཐུས་རྣམ་པ་ཚོས་པར་འདི་གས་མཐོང་བ་དང་པོ་ཡིན་པ་དེ་ཧང་རབ་སང་ཧོན་རབ་ཅིག་འཐོར་བྱས་གནད་དོན་གཅིག་བྱས། གནད་དོན་གཉིས་པ་འདི། ད་དངོས་གནས་བགྲོ་གླེང་གནང་པ་ཡིན་ན། ད་ལྟ་བར་དུ་ལོ་50་60་ཅིག་ཐག་བཅད་ཐུབ་ཡོད་མ་རེད། ད་ལྟ་ཡང་བསྐྱར་དཔེ་གཟབ་གཟབ་གནང་བྱས་ད་ལྟའི་ལོ་གཅིག་འགོར་གྱི་ཡོད་ན་རེད། ལོ་གཉིས་འགོར་གྱི་ཡོད་ན་བྲེལ་བ་ཡོད་མ་རེད་བ། ཡིན་ན་ཐག་གཅོད་གནང་སྟངས་དེ་དཔེ་དོགས་པ་ཡོད་ང་། གང་ཟེར་ན་ཐག་གཅོད་གནང་ཚར་བའི་རྗེས་ལ་བཀའ་སློབ་ག་པར་གཟིགས་པ་ཡིན་ན་རེད། ད་སྤྱི་འཐུས་རྣམ་པ་ཚོས་གཟིགས་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་གིས་བཀའ་སློབ་གནང་སྟངས་ནང་ལ་ཡ། ད་འདི་ཡག་པོ་བྱུང་སོང་། ང་ཚོ་སྐལ་པ་བཟང་པོ་ཡིན། ད་འདོད་པ་ཁེངས་པ་ད་བྱུང་མ་སོང་། ད་འདི་མ་འོངས་པ་སྤྱི་འཐུས་ཚོས་རེད་བ་ག་ལེ་ག་ལེ་གནང་གི་རེད་གསུང་ཡས་འདི། མ་འོངས་པ་སྤྱི་འཐུས་ལ་གསུམ་ཆ་གཉིས་རག་གི་མ་རེད་ད་ཡང་འདི། འདིའི་སྒང་ལ། འདི་གཏན་འབེབས་ད་ཡོང་གི་རེད་རྩ་བ་ཉིད་ནས་བསམ་མ་སོང་། འདི་ད་རེས་གླེང་སློང་བྱས་ཡང་བསྐྱར་གཞུག་མ་གླེང་སློང་བྱས་རེད་བསམ་བྱུང་། ཉི་མ་གཅིག་གཏན་འབེབས་ཟིན་ཚར་འདུག་བ། ཨ་ནི་དཀྱིལ་དུ་བ་ཅིག་ངས་ག་རེ་མཐོང་སོང་ལབ་ཡིན་ན། ཨ་ནི་དར་ཆ་འདི། ཨ་ནི་ཅིག་ག་སོ་རེད། གཞུང་འབྲེལ་གྱི་མཛད་སྒོ་ཡིན་ན་རེད། འདི་འདྲས་ཀྱི་ཐོག་ལ་ཨ་ནི་ཅིག་ཚུལ་བཞིན་དུ་མ་བྱུང་བ་ཡིན་ན། ཨ་ནི་ཉེས་པ་འདི་གས་དེ་ཉེས་པ་དཔེ་ཆེན་པོ་འདུག་བ། ཉེས་པ་དེ་སུས་བཏང་དགོས་རེད་ཟེར་ན་ཨ་ནི་འཛིན་སྐྱོང་བཀའ་ཤག་གིས་བཏང་དགོས་ཀྱི་འདུག་ཉེས་པ་འདི་གས་དེ་ལྟ་དུས་ཉེས་པ་ཆུང་ཆུང་མ་རེད། ཨ་ནི་ཅིག་གདམ་བྱ་འདེམས་བྱེད་འཕྲོག་ཡས་འདྲ་བོ་གནད་དོན་འདི་འདྲས་རེད། འདི་འདྲས་ཀྱི་གནད་དོན་དཔེ་ཟང་ངེ་ཟིང་ངེ་ཆེན་པོ་ཞེ་པོ་ཅིག་ཨ་ནི་ང་ཚོའི་རྒྱལ་དར་ལ་ད་ནོར་འཁྲུལ་ཡོང་བ་ཡིན་པ་རེད་བ། ས་གནས་འདི་རྒྱལ་དར་ནོར་འཁྲུལ་མ་ཡོང་པ་ག་པར་ཡོང་སྲིད་ཀྱི་རེད། བྱས་ཙང་འདི་འདྲས་ཀྱི་བསམ་བློ་བཏང་ཡོང་དུས་ཙམ་པ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཡང་འདི་རྒྱལ་དར་རང་གི་དུས་ཚོད་སྐྱེལ་མ་ཡོང་ངས་བསམ་བྱ། དུས་ཚོད་ཚང་མ་དེ་འཕྲོ་བརླག་བཏང་མ་ཡོང་ངས་བསམ་བྱ། ཧ་ལམ་ག་ཙམ་ག་ཙམ་ཅིག་ནས་སྲིད་སྐྱོང་ཡི་ད་རྒྱལ་དར་གྱི་གནད་དོན་གྱི་ཐོག་ནས་གནས་དབྱུང་བཏང་དགོས་ཡས་ཀྱི་ཆ་རྐྱེན་ཆགས་ཀྱི་མ་རེད་བསམ་བསམ་ན་ལིག་གིར་ད་ཁྱེད་རང་ཚོ་གཟིགས་དང་ད། བྱས་ཙང་ང་ད་རིང་རྒྱལ་དར་གྱི་འདི་བགྲོ་གླེང་གནང་པ་ཡག་པོ་ཞེ་དྲག་རེད། ཡིན་ནའི་གྲོས་ཆོད་གཏན་འབེབས་ཟིན་སྟངས་དང་ཨ་ནི་གནད་དོན་དང་དེའི་ནང་གི་བལྟས་ཡོང་དུས་ཙམ་པ་སེམས་ནང་ལ་དོགས་པ་དང་ཉེན་ཁ་ཞེ་པོ་ཞིག་མཐོང་གི་ཡོད། བྱས་ཙང་འདི་ཡིན་པའི་མ་འོངས་པ་འདི་འདྲའི་གི་རེ་བ་གོ་སྐབས་རག་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་འདི་ཏན་ཏན་བྱེད་ཀྱི་ཡིན་བསམ་བསམ་རོགས་ངས་ཞུ་ཡ་འདི་ཡིན། སོ་སོ་རང་ཉིད་འདྲ་བོ་ཅིག་ད་རང་བཙན་གྱི་ལྟ་བ་མཁྲེགས་པོ་ཡོད་རྒྱུ་ཞིག་དང་། ཨ་ནི་ད་རེས་དངོས་སུ་འདི་ལ་བཅར་དགོས་ཡ་དེ་ཨ་ནི་ད་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ནང་ལོགས་ནས་ཨ་ནི་ཁྱེད་རང་འོས་ཤིང་འཚམས་པ་ཞིག་མཐོང་བྱས་ཨ་ནི་འདི་ལ་བཅར་རྒྱུ་ཞིག་ཡིན་ཟེར་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་ད་གོང་དུ་བཀའ་མོལ་གསུངས་པའི་ནང་ལོགས་ནས་ཨ་ནི་ད་གལ་སྲིད་ཁྱེད་རང་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཕེབས་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དེ་ཡང་ཨ་ནི་ཚད་ལྡན་ཞིག་འདེམས་ཀྱི་ཡིན་ཟེར་ལབ་ནས་དེ་འདྲས་ཞིག་གསུངས་བསམ་ཟེར་ར། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ང་ཚོ་སྤྱི་འཐུས་ཀྱི་ཚོགས་གཙོ་དེ་ཨ་ནི་ཚད་ལྡན་ཞིག་མེད་པ་ཅིག་གཟིགས་ཀྱི་ཡོད་ན། སྤྱི་འཐུས་ཚོགས་གཙོ་དེ་ད་ལྟ་ང་ཚོའི་སྤྱི་འཐུས་ཚོགས་གཙོ་ཚད་ལྡན་བྱུང་མ་སོང་ཟེར་དེ་དངོས་ཡོད་གནས་ཚུལ་རེད། ང་ཚོ་ཡང་རྙོག་དྲ་དཀའ་ངལ་ཞེ་པོ་འཕྲད་བསྡད་པ་དེ། འདི་མ་འོངས་པ་ཚོགས་འདུ་ག་པར་ཡིན་ནའི་རེད། ང་སྔོན་མ་ང་རའི་སྒྲིག་འཛུགས་ཀྱི་ང་གཞོན་ནུའི་ཚོགས་གཙོ་ངས་ཚོགས་འདུ་སྟངས་འཛིན་དཔེ་མང་པོ་བྱེད་ཀྱི་ཡོད་རེད། ཚོགས་འདུ་སྟངས་འཛིན་བྱེད་མཁན་དེ་ཡག་པོ་ཡོད་ན་རེད་བ། ཚོགས་འདུ་དཔེ་ཡག་པོ་འགྲོ་གི་རེད། དུས་ཚོད་ལ་ཏག་ཏག་འགྲོ་གི་རེད། མང་ཚོགས་ནང་ལོགས་ལ་བསམ་དོན་ག་རེ་ཡོད་མེད་ལ་མ་ལྟོས་པའི་གི་གནད་དོན་ཐག་གཅོད་བྱེད་ས་ལ་དཔེ་ཡག་པོ་སླེབས་ཀྱི་རེད། ཨ་རིའི་ནང་ང་རང་ཚོ་ད་བོད་པ་མང་པོ་ཞིག་ཕེབས་ཡོད་རེད། ད་དེ་གས་ལ་སྤུ་གུ་མང་པོ་ཞིག་ཡོད་རེད། དེ་གས་ཀྱི་ཨ་རིའི་ནང་གི་ཤེས་ཡོན་དེ་ད་དངོས་གནས་འདོད་པ་ཁེངས་པ་ཅིག་ལོངས་སུ་སྤྱོད་ཐུབ་ཀྱི་ཡོད་ན་མེད་ན། པོར་ཊ་ལེན་ལ་ང་དགེ་རྒན་བྱེད་པའི་སྐབས་ལ་རེད་བ། འབྲས་བུ་ཡོད་མཁན་དེ་འདྲས་ཀྱིས་མང་པོ་ང་ལ་ལབ་ཀྱི་རེད། ཨ་ནི་དཀོན་མཆོག་གསུམ་ངའི་སྤུ་གུ་འདི་གས་དེ་བོད་ཡིག་ཁྱོན་ནས་ཤེས་ཀྱི་མི་འདུག་བོད་སྐད་ཤེས་ཀྱི་མི་འདུག་གཅིག་བྱེད་རོགས་གཅིག་གཉིས་ནས་ད་རྒྱུ་མཚན་གཅིག་ནི་ང་དགེ་རྒན་ཡིན་པའི་རྒྱུ་མཚན་གྱིས་རེད། རྒྱུ་མཚན་གཞན་པ་དེ་ནི་ངའི་སྤུ་གུ་ཚོ་ཁོ་རང་ཚོ་ཆ་རྐྱེན་གཅིག་པ་ཡིན་པ་གང་ཞིག་གནད་དོན་རེད། ངས་ཕ་མ་ཚོ་ལ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་སྤུ་གུ་ཆུང་ཆུང་འདིས་བོད་སྐད་ཡག་པོ་རྒྱབ་ཐུབ་ཡས་དང་། བོད་ཡིག་ཡག་པོ་ཤེས་ཐུབ་ཡས་ལ་དངོས་གནས་ཀྱི་འདོད་པ་ཡོད་ན། གཏིང་ནས་100%ཐམ་པ་འདི་དགོས་ཀྱི་ཡོད་ན་དཔེ་ལས་སླ་པོ་རེད་ཟེར་ལབ་ཡོད། ཨ་ནི་ཁྱེད་རང་འདི་སྤུ་གུ་དེ་གས་དེ་བུ་གསོ་ཁང་ལ་ལོ་གཅིག་གཉིས་བཏང་ལངས་སོང་མ་གས། ཁྱེད་རང་ཚོ་དེའི་ཕེབས་ནས་ནི་ལོ་30་ཕྱིན་ཚར་ཤག་གནས་སྟངས་ནི་དཔེ་མ་སྲིད་ཡག་པོ་འདུག་མ་གས་ལོ་གཅིག་གཉིས་བཏང་ཁྱེད་རང་ཚོའི་ཕེབས། འདི་ཞུས་ན་ཡང་སྐུ་རླུང་བཞེངས་ཀྱི་འདུག་རླུང་ལངས་ཀྱི་འདུག་བ། རླུང་ལངས་ཀྱི་འདུག་བ། རླུང་ལངས་འཕྲོས་ཀྱི་འདུག་བ། འབོ་ཤོད་བཤད་ཀྱི་འདུག་ལབ་ཀྱི་འདུག་ཡིན་ན་དངོས་ཡོད་ཀྱི་གནས་ཚུལ་ངས་ཁྱེད་རང་ཞུས་པ་ནང་བཞིན། སོ་སོའི་སྤུ་གུ་ལ་བོད་སྐད་སྦྱང་ཡ་ལ་གཞན་དབང་སྟབས་བསྟུན་མ་རེད་ད། ཕ་མ་རང་གིས་བྱས་ན་བྱེད་ཐུབ་ཀྱི་རེད་དེ། ད་ཕ་མས་བློས་བཏང་གནང་དགོས་ཀྱི་རེད། ཏིས་ཏིས་ནི་དཀའ་ལས་རྒྱབ་དགོས་ཀྱི་རེད་བ། ཡིན་ན་ཡང་སྤུ་གུ་ད་ངས་དེ་ལས་སླ་པོ་རེད་ཞུ་གི་མེད། ད་ལས་སླ་པོ་ད་ཡིན་གྱི་མ་རེད། ཡིན་ན་ཡང་དཔེར་ན་ང་ཚོ་གཟིགས་ན་ད་ང་རང་ཚོ་དེ་ང་ཊོ་རོན་ཊོ་རེད། ལྷག་པར་དུ་དེ་ནིའུ་ཡོག་ལ་ནང་མི་མང་པོ་ནང་ལོགས་ལ་ཡང་ང་དཔེ་ཧང་སང་གི་ཡོད། བོད་སྐད་དཔེ་ཡག་པོ་སྐྱོན་མཁན་དཔེ་མང་པོ་འདུག་བ། དཔེ་མང་པོ་འདུག་བ། འདི་གས་དེ་གནས་སྟངས་གཅིག་པ་གཅིག་རྐྱང་རེད་བ། ང་རང་ཚང་མ་འགའ་ཤས་ཀྱི་ནང་མི་ནང་ལོགས་ལ་སྤུ་གུ་ཚོ་བོད་སྐད་ཞེ་པོ་ཡག་པོ་རྒྱག་མཁན། བོད་ཡིག་ཡག་པོ་ཡོད་བསྡད་མཁན། བོད་པའི་སྤྱི་ཚོགས་ལ་འགྲོ་ཐུབ་མཁན། གནས་ཚད་ཡག་པོ་ཡོད་བསྡད་པ་དེ་འདི་གཞན་དབང་སྟབས་བསྟུན་མ་རེད་བ། ཕ་མ་རང་གིས་དཀའ་ལས་རྒྱབ་རྒྱུ་རེད་འདུག་བ། བྱས་ཙང་ང་ཚོ་སྔོན་མ་སློབ་གྲྭ་འགྲོ་བའི་སྐབས་ལ་ཡ་90%རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། 5%ཕ་མས་དཀའ་ལས་རྒྱབ་རྒྱུ་རེད། དེང་སང་རེད་བ། ང་ཚོ་90%ཕ་མས་དཀའ་ལས་རྒྱབ་དགོས་པ་རེད། 5%ཕྱི་ལོགས་ནས་བསྐྲུན་ཐུབ་ཀྱི་རེད། ད་ག་ལེ་ག་ལེ་དཔེར་ན་ངས་དེ་གིན་ཞུས་པ་ནང་བཞིན་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་འདི་རེད་བ། ཕ་མས་དཀའ་ལས་རྒྱབ་ཡས་འདི་90%ནས་70%ལ་ག་འདྲས་བཟོ་དགོས་རེད། 65ལ་ག་འདྲས་བཟོ་དགོས་རེད། རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆ་རྐྱེན་ཡོད་པ་འདི་ནས་5%ནས་འདི་10%ལ་ག་འདྲས་བཏང་དགོས་རེད། 15་ག་འདྲས་བཏང་དགོས་རེད། ཆ་རྐྱེན་ག་རེ་བསྐྲུན་དགོས་འདུག་ཞུས་ཏེ་དེ་གིན་ངས་ཞུས་པ་ནང་བཞིན་མ་འོངས་པ་སྤྱི་འཐུས་ཀྱི་གོ་སྐབས་རག་པ་ཡིན་ན་ཨ་ནི་ལོ་ལྔའི་ནང་ལོགས་ལ་ཏན་ཏན་གྱི་མཐོང་རྒྱུ་ཡོད་དེ་ངས་གཟེངས་སུ་ལག་ལེན་ཡོད་དེ་ངས་ཅིག་བྱེད་ཐུབ་ས་རེད། བྱེད་ཡས་ལམ་ཁ་འདུག་ཞུ་ཡས་གནད་དོན་འདི་རེད། ད་བྱས་ཙང་གཞན་དབང་སྟབས་བསྟུན་གྱི་གནད་དོན་གཅིག་དང་། ད་ག་ནང་བཞིན་གྱི་གཞན་དབང་སྟབས་བསྟུན་མ་ཡིན་པའི་ཕ་མ་རང་ཉིད་ཀྱི་ལག་པ་ཡོད་བསྡད་པའི་ད་ལྟ་གནས་སྟངས་འདི་ལྷག་པར་དུ་བོད་པའི་ང་ཚོ་གཞོན་སྐྱེས་ཚོ་ནང་ལོགས་ལ་ཡ་ཆོས་དང་རིག་གཞུང་རེད། སྐད་ཡིག་རེད། ལྷག་པར་དུ་བཟང་སྤྱོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཞུ་ཡས་འདི་ངའི་ལྟ་སྟངས་འདི་འདི་རེད། ད་མང་པོ་ཅིག་གིས་ཡང་འདི་ལྟས་རེད་བ། འབོར་ཤོད་ཚ་དྲགས་པ་འདྲ་བོ་ཅིག་གཟིགས་མདོག་ཁ་པོ་རེད། ཡིན་ན་ང་རའི་ཉམས་མྱོང་ལ་འདི་འདྲས་བྱུང་ཞུ་ཡ་ཡིན། འོས་ཀྱི་ཐོབ་ཐང་འདྲ་མཉམ། མི་གཅིག་ལ་འོས་གཅིག་འཕེན་ཡས་ཀྱི་དེ་ཐོབ་ཐང་ཡོད་པ་ནི་ཡག་པོ་འདུག་འདི་ཞུ་ཡ་ཡིན། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ད་འགྱུར་བ་ཆེན་པོ་ཞེ་པོ་དགོས་ཡ་གཅིག་འདི་རེད། ད་སྤྱི་བཏང་མང་ཚོགས་གསུང་ཡས་དེ་འདི་རེད། ད་ཆོས་ལུགས་ཀྱི་སྤྱི་འཐུས་གསུང་གི་ཡིན་ན་རེད། འགའ་ཤས་ལ་འོས་ཤོག་12། འགའ་ཤས་ལ་འོས་ཤོག་1། འགའ་ཤས་ལ་འོས་ཤོག་2་གསུང་ཡས་འབྱོར་བ། ད་འདི་མི་མང་དཀྱུས་མ་གཅིག་གིས་གསུང་དུས་ཙམ་པ་ཆོས་ལུགས་སྤྱི་འཐུས་མི་དགོས་གསུང་ཡས་ཡིན་པ་ཡིན་ན་རེད། ཡང་མིན་ན་དེ་ཉུང་རུ་བཏང་དགོས་གསུང་གི་ཡོད་ན་རེད། དེ་འདྲས་ཀྱི་དེ་ཚོ་ཏན་ཏན་གྱི་ཐབས་ལམ་དང་དགོངས་ཚུལ་མི་འོས་པ་ད་མ་རེད། ཡིན་ན་ཡང་ལག་ལེན་འཁེལ་ལ་ཁག་པོ་ཞེ་པོ་ཡོད་བསྡད་པ་ཅིག་ད་དངོས་ཡོད་གནས་ཚུལ་རེད། ཡོད་མིན་ལ་མ་ལྟོས་པའི་ངས་དེ་གིན་ཞུས་པ་ནང་བཞིན་ཐབས་ལམ་གཞན་པ་མང་པོ་ཏན་ཏན་ཡོད་རེད། ད་བསམ་བློ་བཏང་ཡས་ཀྱི་དེ་འདྲས་ཀྱི་ཐབས་ལམ་སོ་སོའི་བསམ་བློའི་ནང་ལོགས་ལ་ཡ་དེ་ཚོའི་ཐབས་ལམ་ནང་འགྲོ་ཡས་ཡོད་རེད་བསམ་གྱི་ཡོད། ང་རེད་བ། ཡིན་གཅིག་མིན་གཅིག་10་ཕུད་དགོས་ཡས་དང་ཡིན་གཅིག་མིན་གཅིག་དེ་འདྲ་ཞེ་པོ་ཁག་པོ་ཡོད་ནའང་དེ་འདྲས་ཁག་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ལ་ཡ་ཨ་ནི་ཅིག་འགྱུར་བ་མ་ཐེབས་ཡས་དེ་འདྲས་དང་ད་ག་ནང་བཞིན་གྱི་འགའ་ཤས་ལ་འོས་ཤོག་12་ཡོད་པ་དང་འགའ་ཤས་ལ་འོས་ཤོག་1་ཡོད་པ་དེ་ཏན་ཏན་འགྱུར་བ་ཡོད་ས་འགྲོ་ས་ཡོད་མ་རེད་ང་བསམ་གྱི་མེད། དེ་ཐབས་ལམ་ཏན་ཏན་ཡོད་རེད། ཡིན་ན་ཡོད་པ་དེ་རེད་བ། ག་ཚོད་ལག་ལེན་འཁེལ་ས་རེད། ད་དེ་དཔེར་ན་བསམ་བློ་འདྲ་བོ་འདྲ་བོ་དང་ནུས་པ་འདྲ་བོ་འདྲ་བོ་དང་མང་ཚོགས་ཀྱི་བསོད་ནམས་འདང་བ་དང་དེ་འདི་འདྲས་ཀྱི་འགྱུར་བ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། འདི་ཚོའི་ནང་ལོགས་ལ་བསམ་བློ་ལ་འདི་འདྲས་ཅིག་བྱེད་དགོས་བསམ་བསམ་དུ་ཏན་ཏན་ཡོད་ཞུ་ཡས་ཡིན། ད་རིང་རྒྱལ་ཁ་ཐོབ་ཡས་ལ་ངས་ཏན་ཏན་ཡིད་ཆེས་ཞུ་གི་ཡོད་ལ། ཨ་ནི་མ་འོངས་པའི་གི་འདི་འདྲའི་གོ་སྐབས་བྱུང་པ་ཡིན་ན་རེ་བ་ཡོད་པ་ནང་བཞིན་གྱི་རེ་བ་ལས་ལྷག་ཙམ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཁས་ལེན་ཞུ་ཡས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།